བཀྲ་ཤིས་བདེ་ལེགས། ད་ལྟ་གོང་ས་མཆོག་གི་བཀའ་སློབ་ལས་བཏུས་པའི་ལམ་སྟོན་ཞེས་པའི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་ནང་ལ་ཡ་ཨ་ནི་1960ཐམ་པ་ཕྱི་ཟླ་3པའི་ཚེས་12ཉིན་རྒྱ་གར་མ་སུ་རི་ལ་ཡ་གསུམ་བཅུའི་དུས་དྲན་ཐེངས་དང་པོར་བསྩལ་བའི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནས་ཟུར་འདོན་ཞུས་པ་དེ་སྙན་སྒྲོན་ཞུ་ཡས་ཡིན། 1959ཕྱི་ཟླ་3པའི་ཚེས་12ཉིན་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཡ་བོད་མི་ཁྲི་ཚོ་བརྒལ་བ་ནོར་གླིང་ཕོ་བྲང་གི་མདུན་དུ་འཛོམས་ནས་རྒྱ་ནག་ལ་ངོ་རྒོལ་སྒེར་ལངས་ཀྱི་ལས་འགུལ་འདུག་སེ་སྤེལ་ཡོད་རེད། ཉིན་མོ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལ་ཡ་རྔམ་བརྗིད་ལྡན་པའི་ཨ་ནི་ལེའུ་གསར་པ་ཞིག་འགོ་འཛུགས་བྱས་ཡོད་པ་དང་། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་བརྒྱད་ཙམ་ཞིག་ཨ་ནི་རྒྱ་གར་ལ་ཡ་བཙན་བྱོལ་འབྱོར་ནས་ལོ་གཅིག་ཙམ་སོང་བའི་རྗེས་སུ་ཨ་ནི་རྒྱ་གར་བྱང་ཕྱོགས་མ་སུ་རི་ལ་ཡ་1960ཐམ་པ་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་འདུག་སེ་སྲུང་བརྩི་གནང་ཡོད་རེད། དུས་ཚོད་དེ་ཨ་ནི་རྒྱ་ནག་གིས་ཨ་ནི་བོད་བཙན་བཟུང་བྱས་པའི་རྗེས་ལ་ཡ་བོད་ནང་ལ་ཡ་བོད་མི་མཐོ་དམན་ཅི་རིགས་འཛིན་བཟུང་དང་བཙོན་འཇུག་བྱས་པ་མ་ཟད། ཉེས་རྡུང་དང་དམར་གསོད་བཏང་བ་སོགས་གང་ལྟར་ཡ་ང་བའི་གནས་ཚུལ་རིམ་པ་ཡོང་གི་ཡོད་པའི་དུས་ཚོད་ཅིག་ཡིན་པ་རེད། ཨ་ནི་གོང་ས་མཆོག་གིས་ཨ་ནི་དེའི་སྐོར་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་ལ་ཡ་གསལ་བཤད་ཞུ་གཏུག་གནང་བ་དང་ཆབས་ཅིག་ཨ་ནི་མ་སུ་རི་ནང་ལ་ཡ་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དང་པོ་དེ་ཡང་འདུག་སེ་སྐོང་ཚོགས་གནང་ཡོད་རེད། གསུམ་བཅུའི་དུས་དྲན་ཐེངས་དང་པོ་དེ་ཨ་ནི་བོད་ནང་ལ་ཡ་ཛ་དྲག་གནས་སྟངས་ཅི་ཆེ་སྐབས་འདུག་སེ་གནང་བ་ཞིག་ཡིན་པ་དང་། དེའི་ཉིན་གྱི་གསུང་འཕྲིན་དེ་ཨ་ནི་བོད་མི་ཚོས་བོད་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་ཡ་ཧ་ཅང་གི་གལ་ཆེ་བའི་གསུང་འཕྲིན་ཅིག་འདུག་ཆགས་ཡོད་རེད། ཨ་ནི་དེ་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མོ་དེ་ཨ་ནི་གངས་ཅན་པའི་རྒྱལ་རབས་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ཡ་རྔམ་བརྗིད་ལྡན་ལ་ཨ་ནི་སྙིང་དོན་ལྡན་པའི་ཨ་ནི་ལེའུ་གསར་པ་ཞིག་འདུག་སེ་གསར་འགོད་བྱས་པ་རེད་ཅེས་ཨ་ནི་འདུག་སེ་གསུངས་ཡོད་རེད། དེ་རིང་ཕྱི་ལོ་1960ཐམ་པའི་ཕྱི་ཟླ་3པའི་ཚེས་10འདི་ནི། རང་རེའི་བོད་མི་མང་ནས་ལྟ་ལོག་ངན་གཡོའི་ལམ་དུ་ཞུགས་པའི་རྒྱ་དམར་གྱི་སྲིད་དབང་གདུག་རྩུབ་ཅན་ལ་ངོ་རྒོལ་དང་། བོད་སྒེར་ལངས་རང་དབང་བསྐྱར་གསོའི་དོན་དུ་ལས་འགུལ་ཆེན་པོ་བྱས་ནས་ལོ་གཅིག་འཁོར་བའི་དུས་ཚིགས་གཟི་བརྗིད་ཅན་རྗེས་དྲན་བྱས་ཡོད་པ་ཞིག་ཡིན་པས། ཚང་མས་དྲན་གསོ་བྱེད་པ་དང་ཆབས་ཅིག་བསམ་དགོས་པ་ནི། འཇིག་རྟེན་འདིར་ཡིག་རིགས་དང་། ལོ་རྒྱུས་མ་དར་བའི་དུས་སྐབས་ན་སུ་ཞིག་སུའི་ཁོངས་སུ་གཏོགས་མིན་གྱི་གནས་ལུགས་སུས་ཀྱང་བརྗོད་པར་དཀའ་ཞིང་། འོས་ཆོས་དུ་བརྗོད་ཀྱང་རྩ་འཛིན་མི་འཕེར་ལ། ཡིག་རིགས་དང་ལོ་རྒྱུས་ཀྱི་སྲོལ་དར་བ་ནས་བཟུང་། ཕྱི་སྣོད་ཀྱི་བཀོད་པ་ས་ཆུ་རི་བྲག་གངས་ཀྱི་ར་བ་ལ་སོགས་པའི་ཆགས་ཚུལ་དང་། ནང་བཅུད་ཀྱི་སེམས་ཅན་གཙོ་བོ་མི་རིགས་དང་སྐད། ཡི་གེ་དང་ཆས་གོས། མི་གཤིས་དང་ཆོས་ལུགས་སོགས་སྒོ་ཀུན་ནས་གསལ་པོར་ཤན་ཆེ་བའི་རང་རེ་བོད་རིགས་རྣམས། རང་སྲིད་རང་ཉིད་ཀྱིས་སྐྱོང་བའི་རྒྱལ་ཁབ་སྒེར་བཙན་གཙང་མ་ཞིག་ཡིན་པ། ལོ་ངོ་སྟོང་ཕྲག་གོང་གི་ཆོས་རྒྱལ་ཚོའི་དུས་རབས་ནས་བཟུང་བོད་རྗེ་རིམ་པ་དང་རྒྱལ་དབང་སྐུ་ཕྲེང་རིམ་པའི་བར་གྱི་རྒྱལ་རབས་ལོ་རྒྱུས་ནས་གསལ་པོར་རྟོགས་གསལ་ལྟར་མ་ཟད། ལྷག་པར་ཉེ་བའི་ཆར་ཡང་རྗེ་གོང་མའི་དུས་སྐབས་སུ་འཛམ་གླིང་རྒྱལ་ཁབ་འགའ་ཤས་དང་མཉམ་དུ་འདྲ་མཉམ་རང་དབང་གི་ཐོག་ནས་ཆིངས་ཡིག་བཞག་པ་སོགས་འཛམ་གླིང་ཁྲིམས་སྲོལ་དང་མཐུན་པའི་རང་སྲིད་རང་སྐྱོང་གི་རྒྱལ་ཁབ་རང་བཙན་གཙང་མར་གནས་པའི་ལོ་རྒྱུས་སུས་ཀྱང་བསུབ་མི་ཐུབ་པ་དང་། ས་ཡུལ་གྱི་བཀོད་པ་སུས་ཀྱང་སྒྲིབ་མི་ཐུབ་པ་དེ་དག་ཡང་སྔ་ལོའི་དུས་ཚོད་ད་ཉིད་ཕྲན་དང་ཆོས་སྲིད་ཀྱི་འགོ་གཙོ་གནད་ཡོད་ཁག་དམར་པོའི་དམག་སྒར་ལྟེ་བའི་ནང་དུ་ཛ་དྲག་དམིགས་བསལ་ཅན་གྱི་གནས་ཚུལ་འོག་ཆེད་གཉེར་མགྲོན་འབོད་བྱས་པར་བརྟེན། བོད་ཤར་ཕྱོགས་ཁམས་དང་ཨ་མདོ་ཁུལ་དུ་རྒྱ་དམར་གྱི་བྱ་སྤྱོད་མང་པོ་ཞིག་མངོན་སུམ་དུ་མཐོང་བའི་ཉམས་མྱོང་དང་། ད་ལམ་གྱི་གནས་ཚུལ་ཡོང་རྐྱེན་སོགས་སྒོ་ཀུན་ནས་ཚུལ་མིན་གྱི་བསམ་སྦྱོར་ངན་གཤོམ་ཡིན་པར་མཐོང་སྟེ། བོད་མི་མང་གི་སྙིང་ལ་རིང་ནས་བསགས་པའི་གཅོང་ནད་ཀྱི་ཟུག་གཟེར་རྣམས་དུས་གཅིག་ཏུ་ལངས་ནས། གྲོང་ཁྱེར་ལྷ་སའི་ཡུལ་མི་མཆོག་དམན་ཚང་མ་སྡེབ་འཛོམས་འུར་ལངས་ཀྱིས་ངོས་ལ། རྒྱ་མིའི་སར་འགྲོ་ཐལ་མི་ཡོང་བའི་ཞུ་འབོད་དང་། རྒྱ་དམར་ལ་ཞི་རྒོལ་ཁྲོམ་སྐོར་བཅས་སྔར་མི་གྲགས་པ་ཞིག་བྱས་ཏེ། རང་རེ་གངས་ཅན་པའི་རྒྱལ་རབས་ཀྱི་དེབ་ཐེར་ནང་རྔམ་བརྗིད་སྙིང་དོན་ལྡན་པའི་ལེའུ་ཞིག་གསར་འགོད་བྱས་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཨ་ནི་བོད་མི་ཚོའི་རང་དབང་སྒེར་ལངས་ཆེན་མོ་མ་བྱུང་གོང་དེ་ལ་ཡ་ཨ་ནི་བོད་ཀྱི་ས་ཁུལ་གང་ས་དང་ལྷག་པར་དུ་བོད་སྟོད་སྨད་གཉིས་ཀྱི་ནང་ལ་ཡ་རྒྱ་ནག་གི་དྲག་པོའི་བཙན་འཛུལ་བྱས་པར་བོད་མི་ཚོས་རྒོལ་འཛིང་བྱས་ཡོད་རེད། ཡིན་ན་ཡང་ཨ་ནི་གོ་ལག་དང་ཆ་རྐྱེན་སོགས་གང་ས་ནས་སྟོབས་ཤུགས་ཆེ་བའི་རྒྱ་ནག་གི་དམག་མིས་ཨ་ནི་བོད་མི་ལ་ཡ་དྲག་གནོན་བྱས་ཡོད་པ་མ་ཟད། ལྷ་སར་ཨ་ནི་གསུམ་བཅུའི་སྒེར་ལངས་བྱུང་རྗེས་ཨ་ནི་བོད་མི་ཞི་དྲག་མཐོ་དམན་བར་གསུམ་ལ་རྡུང་རྡེག་དང་འཛིན་བཟུང་བཙོན་འཇུག་བྱས་པ་སོགས་གང་ལྟར་བོད་ཀྱི་ལོ་རྒྱུས་ནང་མ་བྱུང་བའི་རྐྱེན་ངན་ཆེན་པོ་ཞིག་བྱུང་ཡོད་རེད། བོད་པ་བཙན་བྱོལ་བ་ཚོས་རྒྱ་གར་ནང་ལ་ཡ་ངོ་ཤེས་པ་ས་དང་གནམ་ལ་མེད་པའི་དུས་སྐབས་གཉན་འཕྲང་ཆེ་བའི་སྐབས་དེ་འདྲའི་ཅིག་ལ་ཡ་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་གནང་བ་ནས་བཟུང་ད་བར་དུ་མི་ལོ་65འི་རིང་ལ་ཡ་ལོ་ལྟར་གསུམ་བཅུའི་དུས་དྲན་འདུག་སེ་སྲུང་བརྩི་གནང་ནས་ཨ་ནི་རྒྱལ་གཅེས་དཔའ་བོ་དང་དཔའ་བོ་རྣམས་ཀྱི་སྙིང་སྟོབས་ལ་ཡ་གུས་བརྩི་ཡི་རང་ཞུས་ཡོད་པ་དང་། ལྷག་པར་དུ་ཨ་ནི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་པོ་དེའི་ནང་ལ་ཡ་བོད་མི་ཚོས་ཨ་ནི་ཞི་བའི་ངང་ནས་རྒྱ་ནག་ལ་སྒེར་ལངས་ག་འདྲས་བྱས་ཡོད་མེད་སྐོར་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདུག་སེ་དྲན་གསོ་གནང་ཡོད་རེད། ས་ཁྱོན་དང་མི་འབོར། དྲག་ཆས་ཀྱི་སྟོབས་ཤུགས་བཅས་ཀྱི་མཐུན་རྐྱེན་འཛོམས་པའི་རྒྱ་དམར་གྱི་དྲག་པོའི་སྲིད་དབང་གདུག་རྩུབ་ཅན་དེ་འདྲའི་མདུན་སར། རྡོ་དྲིལ་ཙམ་ལ་ལག་ཆར་རེ་བའི་བོད་མི་ཉམ་ཆུང་གྲངས་ཉུང་དེ་རྣམས་ནས་ཞུམ་པ་མེད་པའི་སྙིང་སྟོབས་ཀྱིས་རྒྱ་མཚོའི་རྦ་རླབས་དྲག་ཏུ་འཕྱར་བ་ལྟར། ཞི་བའི་རྒོལ་ལན་དེ་ལྟ་བུ་བྱས་པ་ནི། ཚོད་དཔག་གི་གནས་ཚད་ལས་ཆེས་ཆེར་བརྒལ་བའི་བོད་མིའི་སྙིང་སྟོབས་ཕུལ་དུ་བྱུང་བའི་རྟགས་མཚན་ཞིག་འགོག་མེད་དུ་བསྟན་པ་མ་ཟད། མི་རིགས་འདྲ་མཉམ་དང་རང་དབང་གི་ཆེད་དུ་འཐབ་རྩོད་བྱེད་པའི་འཛམ་གླིང་གི་ལོ་རྒྱུས་ནང་ལའང་། གཙོ་ཆེ་བའི་གཟི་བརྗིད་ཅན་གྱི་ལེའུ་ཞིག་གསར་གཏོད་བྱས་པ་དང་། དེ་དང་དུས་མཚུངས་སུ། འཛམ་གླིང་མི་མང་གི་མདུན་སར། རྒྱ་དམར་གྱི་བྱ་སྤྱོད་ལ་ངོ་སྤྲོད་དང་། མཛུབ་སྟོན་བྱས་ཏེ་རྒྱ་དམར་ལོག་སྲིད་ཀྱི་ལམ་ཞུགས་རྣམས་བློ་ལྡན་འཛམ་གླིང་མི་མང་གི་གྲལ་ཁྲོད་ནས་རྒྱང་རིང་དུ་བུད་དེ། རང་གདོང་བསྟན་མི་ནུས་པར་སྨྲ་བཅད་ངོ་གནོང་གིས་སྡོད་དགོས་པ་ཞིག་བཟོས་པ་རེད། དེ་ལྟར་ཞི་རྒོལ་ལས་འགུལ་ཉག་གཅིག་བྱས་དང་བྱེད་སེམས་ཀྱང་། བོད་མི་མང་གི་རེ་བསམ་དོན་ཐོག་ཏུ་མ་འཁེལ་བར། བརྩེ་མེད་ཀླ་ཀློའི་དཔུང་ཚོགས་ཀྱི་རྒྱུ་མཚན་ལྡན་པའི་ཞི་བའི་རྒོལ་ལན་ལ་ངན་ལོ་ཙམ་ཡང་མ་བྱས་པར། དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་ཀྱིས་དྲག་གནོན་མི་སེར་ལག་ཏུ་བླངས་ནས་སྔོ་ནག་དུ་བའི་སྤྲིན་ཕུང་དཀྲིགས་ཏེ་འུར་སྒྲ་དང་། མེ་འོད་ཀྱི་གློག་ཞགས་འཁྱུག་པའི་སྡེ་ཚན་གྱི་ཆར་པའི་འོག་ཏུ། རྒྱུན་དུ་ཡ་རབས་དམ་པའི་ཚུལ་ལུགས་སུ་སྤྱོད་ཅིང་། རང་རེའི་སྙིང་ནས་མཛའ་བརྩེ་ཡིས་འགྲོགས་པའི་ཤ་ཁྲག་གཅིག་གྱུར་གྱི་ཕ་མ་བུ་ཕྲུག་གཅེན་གཅུང་ཕོ་མོ། ཕོ་ཤང་སྲིང་མོ་སོགས་རྒན་བྱིས་ཁྲི་ཕྲག་བརྒལ་བའི་གཅེས་ལུས་དུམ་བུ་བརྒྱ་ཕྲག་ཏུ་འཐོར་ཏེ། གཅེས་པའི་རང་སྲོག་དོར་བ་མ་ཟད། ད་དུང་རྒྱ་ཆེའི་བོད་མི་མང་རྣམས་གདུག་རྩུབ་ཅན་གྱི་བཙན་དབང་མནར་གཅོད་དྲག་པོའི་འོག་གནས་མུས་ཀྱིས། བོད་མིའི་ཁྲག་གི་འབབ་རྒྱུན་ད་དུང་ཡང་ཆད་མེད་ཅིང་། དེ་ལྟར་ནའང་། དྲག་པོའི་བསམ་སྦྱོར་ངན་པ་ཇི་ཙམ་འཕེལ་བ་དེ་ཙམ་དུ། རྒྱ་ཆེའི་མི་མང་གི་སེམས་ཤུགས་དང་སྙིང་སྟོབས་ཀྱང་ཕན་ཚུན་འགྲན་པ་བཞིན་དུ་ཇེ་ཆེ་ཇེ་ཟབ་ཏུ་འགྲོ་དང་འགྲོ་མུས་རེད། བོད་ནང་ལ་ཨ་ནི་བོད་མི་ཚོས་རྒྱ་ནག་གི་དྲག་གནོན་འོག་ལ་ཡང་ཉིན་འཁྱོལ་ན་ཡང་མཚན་མ་འཁྱོལ་བ་ལྟ་བུའི་དཀའ་སྡུག་མྱོང་བཞིན་པ་དང་། གནས་སྟངས་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རྒྱ་གར་གཙོས་པའི་ཨ་ནི་ཕྱི་ཕྱོགས་སུ་ཨ་ནི་འབྱོར་བའི་བོད་མི་ཚོ་ཨ་ནི་གཞིས་ལུས་བོད་མིའི་མགྲིན་ཚབ་པ་ཡིན་པ་དང་། བོད་ནང་ཨ་ནི་བོད་མི་ཚོས་སྡུག་སྦྱོང་དཀའ་ངལ་མྱངས་དང་མྱོང་བཞིན་པ་རྣམས་ཨ་ནི་ཕྱི་ཕྱོགས་སུ་དྲང་བདེན་གྱིས་ངོ་སྤྲོད་བྱས་ནས་བོད་མིའི་ཡིད་ལ་བརྣག་པའི་འདོད་དོན་བསྒྲུབ་རྒྱུ་བོད་མི་ཚང་མས་འགན་འཁུར་ལེན་དགོས་པ་ཡིན་ཞེས་འདུག་ཅེས་ཡང་ནས་ཡང་དུ་བཀའ་སློབ་གནང་ཡོད་པ་དང་། ཨ་ནི་གསུམ་བཅུའི་དུས་དྲན་ཐེངས་དང་པོ་མཛད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་དུ་ཡང་། བོད་རང་དབང་གི་ཆེད་དུ་ཨ་ནི་ལུས་སྲོག་ཡལ་བར་དོར་བའི་ཨ་ནི་སྤུན་ཟླ་དེ་རྣམས་ཀྱི་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་དྲིན་ལན་དང་། ཨ་ནི་དྲང་བདེན་དང་རང་དབང་ལ་དགའ་བའི་འཛམ་གླིང་མི་མང་གི་མདུན་ས་ལ་ཡང་ཨ་ནི་བོད་མི་ཚོའི་ཡ་རབས་སྤྱོད་བཟང་གི་མིག་དཔེར་འགྱུར་ཐུབ་པ་ཅིག་སྒོ་གསུམ་གྱི་ནུས་པ་བཏོན་དགོས་ཀྱི་རེད་ཅེས་འདུག་ཅེས་བཀའ་སློབ་གནང་ཡོད་རེད། དེས་ན་ང་ཚོས་སངས་རྒྱས་ཀྱི་བསྟན་པ་དང་བོད་མི་རིགས་ཀྱི་རང་དབང་བསྐྱར་གསོའི་ཆེད་དུ་ལུས་སྲོག་ཡལ་བར་དོར་བའི་སྤུན་ཟླ་དེ་རྣམས་ཀྱི་བཀའ་དྲིན་རྗེས་དྲན་གྱི་དྲིན་ལན་དང་། དྲང་བདེན་རང་དབང་ལ་དགའ་བའི་འཛམ་གླིང་མི་མང་གི་མདུན་སར། ཡ་རབས་སྤྱོད་བཟང་གི་མིག་དཔེར་འགྱུར་ངེས་ཀྱི་སྒོ་གསུམ་ནུས་ཤུགས་གང་ཡོད་གཅིག་ཏུ་བསྒྲིལ་ནས། གཞན་དབང་མནར་གཅོད་རྐྱེན་ངན་གྱི་རྒུད་པ་མཐའ་དག་ལེགས་པར་སེལ་ནས་ཆོས་འབྱོར་བདེ་སྐྱིད་རང་དབང་གི་དཔལ་ཡོན་གང་མྱུར་ཐོབ་ཐུབ་པའི་འབད་བརྩོན་སྐད་ཅིག་ཀྱང་མི་གཡེལ་བར་བྱེད་དགོས། དེ་ལྟར་བྱེད་པའི་འགན་ཁུར་གཙོ་བོ་ནི་རང་རེ་ཁྱིམ་མཚེས་རང་དབང་གི་ཡུལ་ཁག་ཏུ་བྲོས་བྱོལ་བོད་མི་རྣམས་ལ་འཁྲི་བ་ཞིག་ཡིན་ངེས་རེད། དེ་ཡང་རང་རེ་ནང་པ་སངས་རྒྱས་པའི་རྗེས་འཇུག་རྣམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྟར། རང་གཞན་འདི་ཕྱི་གཉིས་ཕུང་སྡིག་སྤྱོད་ཀྱི་ལས་ལམ་དུ་མི་འཇུག་པར། ཞི་བདེ་དྲང་བདེན་གྱི་ཐོག་ནས་ཚུལ་དང་མཐུན་པའི་རྩོད་པ་བྱས་ཏེ། རྒྱ་དམར་གྱི་ཚུལ་དང་མི་མཐུན་པའི་བྱ་སྤྱོད་རྣམས་འཛམ་གླིང་མདུན་སར་གསལ་རྗེན་ཁྲོམ་སྟོན་གྱིས། རང་ཕྱོགས་ཀྱི་བདེན་པའི་དར་རྒྱས་ཐོག་རང་དབང་དྲང་བདེན་ལ་དགའ་བའི་འཛམ་གླིང་རྒྱལ་ཁབ་རྣམས་ཀྱི་ཤུགས་ཆེའི་རྒྱབ་སྐྱོར་ལ་བརྟེན་ནས། རང་རེའི་མཐར་ཐུག་གི་དམིགས་ཡུལ་འགྲུབ་པར་བྱ་དགོས། རྒྱ་གར་དང་བལ་ཡུལ་འབྲུག་བཅས་ཀྱི་ནང་ལ་འབྱོར་བའི་བོད་པ་བཙན་བྱོལ་བ་རྣམས་ཀྱིས་གནམ་གཤིས་དང་མཁའ་རླུང་སོགས་ཤིན་ཏུ་གཙང་བའི་ཨ་ནི་ལུང་པ་དེ་བཞག་ནས། ཡུལ་ལུང་གསར་པ་ཚ་གྲང་དང་སྐད་ཡིག་སོགས་མི་འདྲ་བའི་ཨ་ནི་ས་གནས་ཅིག་ལ་ཡང་འབྱོར་ནས་གང་ཅིའི་དཀའ་ངལ་ལ་གདོང་ལེན་བྱེད་དགོས་བྱུང་ཡོད་ན་ཡང་། བོད་ནང་བོད་མི་ཚོ་ཨ་ནི་རྒྱ་ནག་གི་མནར་གཅོད་འོག་དཀའ་སྡུག་མྱོང་བཞིན་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ཀྱི་གནས་སྟངས་སྤྱི་དང་ལྷག་པར་དུ་ཨ་ནི་རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་གཏོར་གཏོང་གི་ཡོད་པའི་སྐོར་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དོ་སྣང་རྒྱབ་སྐྱོར་ཐོབ་ཐབས་དང་། ད་ག་ནང་བཞིན་འཛམ་གླིང་ཡུལ་གྲུ་ཁག་གིས་བོད་ཀྱི་བདེན་པའི་འཐབ་རྩོད་ལ་ཡང་སེམས་ཁུར་རྒྱབ་སྐྱོར་ཐོབ་ཐབས་ཀྱི་ཨ་ནི་ཞུ་གཏུག་གི་ཕྱག་ལས་གནང་བ་དང་ཆབས་ཅིག་ཨ་ནི་བོད་པ་བཙན་བྱོལ་བ་ཚོས་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་བོད་ཀྱི་བདེན་དོན་དེ་འཐབ་རྩོད་བྱེད་དགོས་པའི་ལམ་སྟོན་ཡང་གནང་ཡོད་རེད། འོ་ན་རང་རེ་རྒྱ་གར་དུ་བྲོས་བྱོལ་བ་རྣམས་ནས་ད་ཕན་ལོ་གཅིག་འཁོར་ཉེའི་རིང་ལས་དོན་དེ་ལྟར་བསྒྲུབས་ཨེ་ཡོད་ཅེ་ན། ད་ཕན་རྒྱ་དམར་ནས་མི་བདེན་བདེན་རྫུན་དང་མི་བཟང་བཟང་དགུ་ཡི་དྲིལ་བསྒྲགས་མང་པོ་བྱས་ཏེ། འཛམ་གླིང་གི་མི་མང་པོ་ཐེ་ཚོམ་ཅན་དུ་གྱུར་བ་དེར། ང་ཚོས་རྒྱ་དམར་གྱི་རྫུན་ཕུགས་གསལ་པོར་བཏོད་དེ། ད་ཆ་འཛམ་གླིང་གི་མི་མང་རྣམས་ནས་རྒྱ་དམར་ལ་པང་དུ་དུག་སྦྲུལ་བྱུང་བའམ་སྐྱུག་ནད་ཅན་གྱི་ཟས་མཐོང་བ་ལྟ་བུའི་འདུ་ཤེས་སྐྱེས་ཏེ། རྒྱ་དམར་མི་ཡི་གྲལ་མཐར་རིམ་འབུད་བྱེད་བཞིན་ཡིན་ཅིང་། དེ་ལྟར་ཡིན་པའི་རྒྱུ་མཚན་ནི། རང་རེས་བོད་དོན་མཉམ་འབྲེལ་རྒྱལ་ཚོགས་ནང་ཞུགས་སྐབས་རྒྱབ་སྐྱོར། བར་གནས། ངོ་རྒོལ་བྱེད་མཁན་ཕྱོགས་གསུམ་ལས། རང་ཕྱོགས་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་45དང་། རྒྱ་དམར་ལ་རྒྱབ་སྐྱོར་བྱེད་མཁན་དམར་པོའི་རྒྱལ་ཁབ་དགུ་ལས་མེད་པ་དེས་གསལ་པོ་བསྟན་པ་རེད། ད་དུང་ནང་གི་གནས་ཚུལ་གསལ་པོ་ཞིག་རྟོགས་ན། རང་དབང་བྲལ་བ་མ་གཏོགས་རྒྱལ་ཁབ་དགུ་པོ་དེ་ཡི་མི་མང་རྣམས་ནས་ཀྱང་ངེས་པར་བདེན་པ་དང་རང་དབང་ལ་དགའ་ཞེན་ཡོང་རྒྱུར་བརྟེན། སེམས་ཀྱི་གཏིང་ནས་ང་ཚོར་རྒྱབ་སྐྱོར་དང་སེམས་ཁུར་ངེས་པར་ཡོང་གི་རེད། དེས་མ་ཚད། འཛམ་གླིང་རྒྱལ་སྤྱིའི་ཁྲིམས་དཔོན་ཚོགས་པ་ནས་བོད་ཀྱི་གནས་ཚུལ་ལ་རྟོག་ཞིབ་ལྷན་ཁང་ཟུར་འཛུགས་ཀྱིས་བརྟག་དཔྱད་དང་བདེན་པའི་ཕྱོགས་ལ་རྒྱབ་སྐྱོར་གནང་བཞིན་པ་མ་ཟད། བོད་དོན་ལ་ཆེད་དམིགས་ཨེ་ཤེ་ཡ་དང་ཨ་ཧྥེ་རི་ཁའི་འཐུས་མི་ཚོགས་འདུ་ཞིག་ཀྱང་རིང་མིན་རྒྱ་གར་དུ་འཚོགས་གཏན་འཁེལ་བ་སོགས། ཞི་བདེ་དྲང་བདེན་ལ་དགའ་བའི་མི་མང་ནས་རྒྱ་དམར་གྱི་བྱ་སྤྱོད་ལ་སྐྱོན་འཛུགས་དང་། རང་རེའི་བདེན་པ་ལ་ཐུགས་ཁུར་རྒྱབ་སྐྱོར་གནང་དང་གནང་བཞིན་པ་སོགས་ལ་བརྟེན་ནས། ང་ཚོའི་ལས་དོན་ལ་བྱས་རྗེས་དང་བདེན་པའི་རྒྱལ་ཁ་མི་ཉུང་བ་ཞིག་ཐོབ་ཡོད། འོན་ཀྱང་ད་ལྟའི་ཆར་འཛམ་གླིང་མི་མང་ནས་ང་ཚོར་ཐུགས་ཁུར་རྒྱབ་སྐྱོར་གནང་བའི་འགོ་ཚུགས་པ་ཙམ་དང་། རང་རེའི་ལས་དོན་གོམ་རིམ་དང་པོ་བགྲོད་པ་ཙམ་ལས། ང་ཚོའི་མཐར་ཐུག་གི་དམིགས་ཡུལ་རེ་འདུན་ཡོངས་རྫོགས་ད་ལྟ་འགྲུབ་མེད་ཅིང་། འཛམ་གླིང་ནང་ང་ཚོ་བོད་ཀྱི་གནས་སྟངས་དང་རྒྱ་དམར་གྱི་བྱ་སྤྱོད་བཟང་ངན་གསལ་པོར་མ་རྟོགས་པའི་རྒྱལ་ཁབ་ཡོད་སྟབས། ང་ཚོས་ད་དུང་མུ་མཐུད་བདེན་རྫུན་གྱི་དག་སྐྱེལ་གསལ་པོར་བྱས་ཏེ། དམིགས་ཡུལ་དེ་མ་འགྲུབ་བར་འབད་བརྩོན་ཧུར་ལེན་བྱེད་དགོས། དེའི་ཆ་རྐྱེན་གཙོ་བོ་རང་རེ་ཁྱིམ་མཚེས་ཡུལ་ཁག་ཏུ་འབྱོར་བའི་བོད་ཆོལ་ཁ་གསུམ་གྱི་མི་རིགས་སུ་གཏོགས་ཚད་རྣམས་དམ་ཚིག་བློ་སེམས་ཆིག་སྒྲིལ་བྱེད་གལ་ཤིན་ཏུ་ཆེ་ཞིང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ཡང་། གཞན་ནས་འཚོལ་མ་དགོས་པར། རང་ཅག་བོད་རང་གི་ལོ་རྒྱུས་དང་ཉམས་མྱོང་གི་ཐོག་ནས་ངོ་སྤྲོད་ངོས་འཛིན་བྱེད་རྒྱུ་ཡོད་པ། དཔེར་ན། སྔར་ཆོས་རྒྱལ་ཚོའི་དུས་རབས་སུ། བོད་རིགས་ཡོངས་རྫོགས་ཆིག་སྒྲིལ་གྱིས་མང་ཚོགས་ནས་འགོ་ཁྲིད་ཚོར་བློ་གཏད་ཡིད་ཆེས་ཆེ་ཞིང་། འགོ་ཁྲིད་རྣམས་ནས་རང་དོན་མི་སེམས་པར་མང་ཚོགས་ཀྱི་བདེ་དོན་གཙོར་བཟུང་དམ་ཚིག་མདུད་རྒྱ་ལྷོད་མེད་བྱས་སྟབས། དུས་སྐབས་དེའི་བོད་རྒྱལ་ཁབ་ཀྱི་མངའ་ཐང་དང་སྟོབས་ཤུགས་དེ་སུ་ལའང་ཡུལ་མིན་མ་དགོས་པ་ཞིག་ཡོད་ངེས་ཀྱང་། དེ་རྗེས་བོད་སིལ་བུར་གྱུར་ཏེ། ཡུལ་ཚོ་ཡུལ་ཚོ་ཁག་བགོས་ཀྱིས་སོང་སྟབས། ཚོ་ཁག་ནང་ཕན་ཚུན་མི་མཐུན་པའི་འཐབ་རྩོད་ཀྱང་ཡང་ཡང་བྱུང་ཞིང་། ཕྱི་རྒྱལ་ནས་བོད་ཀྱི་ས་མཚམས་ཁག་ཏུ་བཙན་འཛུལ་བྱུང་རིགས་ལའང་བཀག་འགོག་འགན་འཁུར་ཅི་གསུམ་དུ་ལུས་ཏེ། འཐུས་ཤོར་ཇེ་ཆེར་སོང་བའི་གནས་ཚུལ་ཇི་སྙེད་བྱུང་བ་ཚང་མའི་བློ་ང་ལྟར། གནས་ཚུལ་དེ་ཚོས་སྙིང་ལ་སྐུལ་ལྕག་བྱེད་ཐུབ་པ་བྱ་དགོས། 1960་ཐམ་པའི་སྤྱི་ཟླ་3་པའི་ཚེས་10་ཉིན་མོ་དེ་ལ་ཡ་ཨ་ནི་མ་སུ་རི་ལ་ཡ་གསུམ་བཅུའི་དུས་དྲན་ཐེངས་དང་པོ་འདུག་ཅེས་སྲུང་བརྩི་གནང་བའི་སྐབས་ལ་ཡ། བཅར་མཁན་ཁོངས་སུ་ཨ་ནི་ད་སྐབས་དེ་དུས་སློབ་གྲྭ་གསར་འཛུགས་གནང་ཟིན་པའི་ཨ་ནི་སློབ་ཕྲུག་50་གི་ཨ་ནི་སློབ་ཕྲུག་རྣམ་པ་དང་དགེ་རྒན་རྣམ་པ། ད་ག་ནང་བཞིན་ཨ་ནི་ཡོངས་འཛིན་རྣམ་པ་གཉིས་དང་གཞུང་གི་ལས་སྣེ། ཨ་ནི་སྐབས་དེ་དུས་མ་སུ་རི་ལ་བཅར་བའི་ཨ་ནི་ཕྱི་རྒྱལ་གྱི་སྐུ་མགྲོན་ཁ་ཤས་བཅས་ལྷན་ཞུགས་གནང་ཡོད་རེད། སྐབས་དེ་དུས་ཨ་ནི་མ་སུ་རི་ལ་གཏན་སྡོད་བྱེད་མཁན་བོད་པའི་གྲངས་འབོར་དེ་ཧ་ཅང་གི་ཉུང་ཉུང་མ་ཞིག་མེད་པ་ཡིན་ཙང་། དེ་ཙམ་གྱིས་ད་ཅིག་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་བྱས་པའི་གནས་ཚུལ་གསལ་པོ་ཞིག་གང་ཡང་མི་འདུག་ཨ་ནི་མ་སུ་རི་ལ་ཡང་གསུམ་བཅུའི་དུས་དྲན་ཐེངས་དང་པོ་སྲུང་བརྩི་གནང་བ་ནས་བཟུང་ཨ་ནི་ཕྱི་ལོ་2009་ཡི་བར་དུ་ལོ་ལྟར་རེ་བཞིན་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་འདུག་ཅེས་བསྩལ་གནང་ཡོད་པ་དང་། ཨ་ནི་གསུང་འཕྲིན་དེ་ཚོ་ཨ་ནི་འཛམ་གླིང་རྒྱལ་ཁབ་གཞན་པ་ཚོའི་དབུ་ཁྲིད་ཚོས་ཀྱིས་ཨ་ནི་ལོ་རེའི་སྲིད་བྱུས་དང་འབྲེལ་བའི་ཨ་ནི་གཏམ་བཤད་གནང་སྲོལ་ཡོད་པ་དང་ཕལ་ཆེར་གཅིག་མཚུངས་ལྟ་བུ་ཆགས་བསྡད་ཡོད་རེད། གསུམ་བཅུའི་དུས་ཆེན་གྱི་གསུང་འཕྲིན་ནང་ལ་ཡང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་དང་ཨ་ནི་གཞུང་གི་འཛིན་སྐྱོང་གནང་ཕྱོགས། རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་སོགས་ལ་ཡང་ཨ་ནི་ངོས་འཛིན་གནང་ཕྱོགས་སོགས་ངོ་སྤྲོད་གནང་ཡོད་རེད། ད་རིང་གི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།